ཚང་མ་སེམས་གསལ། དེ་གི་ངས་དེ་རིང་བོད་སྐད་དྲ་དབྱིན་སྐད་གཉིས་ཀྱི་དེ་གི་ལོ་སར་དགོང་ཚོགས་དེ་ལ་འགོ་འཛིན་ཡིན། རྒྱལ་རོང་ཡིན་ནི་དེ་ནི་བོད་ཀྱི་ལོ་སར་དགོང་ཚོགས་རེད། བོད་ཀྱི་ལོ་སར་དགོང་ཚོགས་ད་འདི། བོད་ཀྱི་ལོ་སར་གྱི་ཚེས་པ་2་ཀྱི་དགོང་མོ་ཁམས་པ་བརྙན་འཕྲིན་ཁང་ནང་སྟོན་གྱི་རེད། དེ་ད་ངས་འགོ་འཛིན་ཡིན་ནོ་གི་ད་དེ་ཚིག་ཁ་ན་འདྲ་བོ་ཆི་རྣམ་པ་ཆིག་སྟོན་ན། ད་འདི་གཙོ་བོ་འདི་རེད། ངས་དབྱིན་སྐད་དྲ་བོད་སྐད་གཉིས་ཡོད་བཞིན་ད་ཨ་མདོ་འབྲོག་སྐད་དྲ། ལྷ་ས་ཧྲི་མི་ཧྲོ། ཨོ་ལྷ་ས་ད་རུང་མི་ཡོང་། ཚོས་ཞིག་བ་འདི་རིན་སི་བཀའ་དྲིན་ཆེ་བཀའ་དྲིན་ཆེ། Good evening, ladies and gentlemen. Welcome to join us to celebrate the Tibetan Losar. I'm your host, Dolma. It is my honor to host the Tibetan, auspicious Tibetan Losar in the year of the rabbit in 2023 here in Gyalrong. Gyalrong is located in the far eastern edge of the Tibetan Plateau. It has a long and rich culture and its very exquisite architecture, beautiful music and circle dancing, and its fine skill in weaving and pottery. Gyalrong also has a unique dialect that can trace back to ancient times. Ladies and gentlemen, the Gyalrong Tibetan Losar celebration has come to an end. I hope you have enjoyed the colorful Gyalrong culture with its beautiful singing and other performances. I wish you a joyous Losar, and may the new year will bring you more health, wealth, and happiness. Thank you for your time. See you again. ད་ངས་དབྱིན་སྐད་ཀྱི་དེ་བཤད་ནི་རེད། དེ་ད་འདི་ཆེན་གོ་བོད་སྐད་ཀྱི་ངས་ཧ་གི་ཟིག་བཤད་ལ་ཡ། རྒྱལ་རོང་གི་ལོ་རྒྱུས། རྒྱལ་རོང་གི་ལོ་རྒྱུས་ཟིག་ཕྲན་ཙམ་ཟིག་བཤད་ནི་རེད། ད་རྒྱལ་རོང་གི་ལོ་རྒྱུས་ཡིན་ན། རྒྱལ་རོང་ཟེར་གོ་ནོ་འདི་ཤར་རྒྱལ་མོ་ཚ་བ་རོང་གི་ད་སྡེ་མིང་ལྟ་བུ་ཟིག་རེད་ལ། མིང་ཆ་ཚང་ང་ཤར་རྒྱལ་མོ་ཚ་བ་རོང་ཟེར་གི། དེ་ན་ད་ཐོགས་ཚད་གི་ལ་ཁ་ནས་བོད་གི་ལོ་རྒྱུས་སུ་ད་བོད་གི་ས་ཆ་གི་ཤར་ཕྱོགས་ན་ཡོད་ནོ་གི་ཤར་རི་ཟེར་ནི་རེད། དེ་མིན་ནས་ད་ཁུར་ཆོ་གི་ལྷ་ཆེན་རྒྱལ་མོ་དམུ་རྡོ་རི་རྒྱུད་ན་ཡོད་ནོ་གི་ད་རྒྱལ་མོ་ཟེར་དེ་གི་བཏགས་ནི་རེད། དེ་གི་བོད་ཡུལ་ནས་མཚོན་ནས་སོང་ན་ད་གི་རྒྱལ་རོང་འདི་ཚ་བ་ཅུང་ཆེ་ས་ན་ཡོད་ཁ། དེ་ཡིན་ནོ་དབང་གི་ད་ཚ་བ་ཟེར་ནི་རེད། རོང་ཟེར་གོ་ནོ་འདི་ད་གི་ཟོ་གྲོ་ནས་སྲན་གསུམ་ལ་སོགས་འབྲུ་རིགས་སྣ་ལྔ་གི་ཐོན་ཁུངས་ཡིན་ས། དེ་འབྱུང་ས་ཡིན་ནོ་ར། དེ་མི་ཚད་གི་བོད་གི་རོང་ཆེན་བཞི་གི་ཡ་གྱལ་ཡིན་ནོ་དབང་གི་ད་རོང་ཟེར། ཤར་རྒྱལ་མོ་ཚ་བ་རོང་ཟེར་གོ་ནོ་དེ་གི་ཐོགས་ཟིག། དེ་ཕན་ཆད་ནས་ད་རྒྱལ་རོང་གི་ས་ཁོངས་གི་ཐད་ནས་བཤད་ན་སྤྱིར་བཏང་གི་ཆུ་ད་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་དེ་ཟེར་ག། ད་སྨད་མདོ་ཁམས་སྒང་དྲུག་གི་ནང་གི་མི་ཉག་རབ་སྒང་ཟེར་གོ་ནོ་དེའི་ཁོངས་སུ་གཏོགས་ནི་རེད། སྤྱིར་བཏང་གི་ད་འདི་ཟླ་ཆུའི་ཤར་རྒྱུད་ནས་ཡོད་ལི་རྨ་ཆུ་གི་ལྷོ་རྒྱུད་གི་ད་འདི་འུ་ཆོ་རྒྱལ་རོང་རྒྱལ་མོ་རྔུལ་ཆུ་ཟེར་གོ་ནོ་ད་འབབ་ཡུལ་ད་འདི་ཆུ་གོ་ཡུལ་གྲུ་ཆེན་པོ་བཅུ་འདི་ལ་ད་རྒྱལ་རོང་ཟེར་གོ་གི་ནོ་ཡ། དེ་ན་དཔེ་བཞག་ན་ཆུ་ལྕགས་ལ་རྒྱལ་པོ་ཟེར་རྒྱུ། ཁྲོ་སྐྱབས་རྒྱལ་པོ་ཟེར་རྒྱུ། དེ་མི་ཚད་རྫོང་འགག་རྒྱལ་པོ་ཟེར་རྒྱུ། ད་རྒྱལ་རོང་ང་རྒྱལ་ཁག་18་གི་གྲུབ་ཡོད་ཁ། རྒྱལ་ཁག་18་ནང་ནས་དེ་མི་ཚད་ད་རྒྱལ་རོང་གི་རྡོ་མཁར། རྒྱན་གོས། རྒྱལ་རོང་གི་སྐོར་བྲོ་ལ་སོགས་ད་རིག་གནས་ཧ་ཅང་ཕུན་སུམ་ཚོགས་པ་ཟིག་ཡོད་གི། དེ་མི་ཚད་ཁོང་ཚོ་སྐད་ཡིག་ཡང་ད་སྐད་ཡིག་ཟེར་ན་རེད། འུ་ཆོ་གི་ད་འདིའི་ཆེན་གོ་འུ་ཆོ་གི་ད་ལུང་སྐད་ཟེར་གོ་ནི་རེད་ལ། དེ་ཡང་ཁུ་ཆུ་ད་སྤྱི་གི་དེ་ཅིག་གོ་ནི་དེ་མོ་ཚད་ལྡན་འདྲ་ཡོད་གི། སྤྱིར་བཏང་ད་ཅིག་ལུང་བ་སོ་སོ་སྐད་མི་འདྲ་ས་དེ་མོ་འདྲ་ཡོད་གི། དེ་དང་ན་གི་ཚུ་ད་སྔོན་མ་གི་བཤད་སྟངས་ཡིན་ད་ལས་དཔེ་བཞག་ན་ད་བཙན་པོ་དུས་རབས་སྐབས་གི་སྐད་གི་འགྲོ་སྟངས་ལྟ་བུ་ཟིག་ཡིན་ན་དཔེ་འཇོག་རྒྱུ་ན་ས་མགོ་ར་མགོ་ལ་མགོ་ལ་སོགས་པ་ར་རྟ་ཡ་རྟ་འདི་གི་ཅི་འདྲ་ཡབ་དག་ལ་སོགས་པ་འདི་ཡང་ས་བོའི་དོན་ནས་དེ་མོ་ཟིག་རེད། དེ་ན་ཁུ་ཆུ་གི་སློབ་གྲྭ་བཟོ་ཡིན་གྱི་ན་ས་དེ་ས་བོའི་དོན་ནས་སློབ་གྲྭ་ཟེར་ནས་དེ་མོ་ཟེར། སློབ་གྲྭ་དེ་ཟེར་གོ་གི། དེ་གི་དཔེ་འཇོག་རྒྱུ་ན་བྲག་རི་ཡིན་གྱི་ན་ད་བ་ར་ད་བྲ་ཁ་ཤོག་བྲག་ཟེར་ནོ་གི་ད་འདི་ཁུར་གི་སྒྲ་གི་འདོན་སྟངས་དེ་ཡོང་ཐུབ་ནས་ཆི་ཟིག་གོ་འདྲ་བྲག་ཟེར་གོ་གི། བྲག་ཟེར་གོ་གི། དེ་ད་འདི་ཨ་ཆུ་དཔེ་འཇོག་རྒྱུ་ན་ཨོ་ལེ་སློབ་གྲྭ་སློབ་གྲྭ་ཟེར་ནོ་ར་དེ་གི་སློབ་མ་ས་གི་སྒྲ་དེ་ས་བོ་ཡོད་ནི་རེད། སློབ་མ། དེ་ཕན་ཆད་ནས་ད་ཁུ་ཆུ་འདི་ སྐུ་བླ་ཟེར་གོ་ག་འུ་ཟོ་སྐུ་བླ་ཟེར་གོ་ནོ་དེ་ད་རྒྱ་གི་སི་姑娘山ཡིན་ན་ཅིག་དེ་མོ་ཟེར་གོ་གི། སི་姑娘ཟེར་དོན་ནོ་ད་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྤྱིར་བཏང་གི་འདི་རྒྱལ་རོང་གི་ས་དེ་ཀ་དེ་ཞབས་ཀྱུ་དེ་དེ་གི་ཁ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 ་འདོན་ནོ་གི། སྐུ་བླ། སྐུ་བླ། ས་ཀ་ཞབས་ཀྱུ་སྐུ། འོ་ཡ། བླ་དེ་གི་དོན་ནོ་རེད། སྐུ་བླ། དེ་ད་རྒྱ་གི་ཉན་ན་སི་姑娘ཟེར་གོ་ནི་རེད་ཟེར། དེ་ནང་ད་སི་姑娘山ཟེར་དེ་གི་བཏགས་ནི་རེད་མིན་ཡིན་རྒྱུ་སྐུ་བླ་ཡིན་ནི་རེད། སྐུ་བླ། རྒྱལ་རོང་སྐད་གི་ནང་སྐུ་བླ། སྐུ་བླ། འོ་ཡ། དེ་སྐུ་བླ་ཟེར་ནི་རེད། ན་དེ་ན་ད་རྒྱལ་རོང་གི་འདི་སྐོར་བྲོ་འདི་ཡང་ཞིག་ཁྱད་ཆོས་ཡོད་གི། ད་མང་ཆེ་བ་ཁོ་ཚོ་ཞང་ཞུང་གི་རིག་གནས་འདི་གི་ཤན་ཤུགས་ཟེར་གོ་ན་ད་འདི་ཆ་འདྲ་ས་མང་ང་ཡོད་ནི། ཆུ་ཤན་གི་འཁྲབ་སྟངས། འོ་ད་འདི་དག་ཡིན་གྱི་ན་ད་མཉམ་འདྲེས་སུ་སོང་ནས་ད་དེ་མོ་གི་རིག་གནས་ཁྱད་པར་བ་དེ་མོ་རེད། དེ་ཧན་ཆེ་ནས་ད་རྒྱལ་རོང་དེ་གི་ཆུ་སྤྱིར་བཏང་གི་ད་ས་ཁམས་ཁྱད་པར་བ་ཅན་ཟིག་ན་གཞིས་ཆགས་ཡོད་ནོ་གི། གནའ་བོའི་རིག་གནས་ཀྱིས་ཕྱུག་པའི་བོད་ཀྱི་ཡུལ་ཁམས་ཆེན་པོ་ཟིག་ཟེར་ན་ཆོག་ག། ད་ལྟ་ང་རང་གི་དེ་རིང་གི་འདི་འཁྲབ་ཚིག་ཟེར་ན་ཆོག་གི། དེ་གི་མགོ་འཛིན་གི་ཚིག་གི་ནང་ན་ཡོད་གི་ར། སྤྱིར་བཏང་གི་ད་འདི་ཆུ་ཡིན་ན་རང་གི་ཕུན་སུམ་ཚོགས་པའི་ཟེར་གོ་ནི་རེད། འདི་ཡུལ་ལུང་གི་རིག་གནས།